ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་དང་ཨ་ནི་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་ང་ཚོ་བོད་ཀྱི་ལོ་གསར་ད་བོད་རྒྱལ་ལོ་2150ཐམ་པ་ཨ་ནི་རབ་གནས་ཆུ་ཡོས་ལོ་གི་ཨ་ནི་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ད་རིང་ལོ་གསར་འཚམས་འདྲི་ཞུ་བ་དང་སྟབས་བསྟུན་བྱས་ད་ང་རང་ཚོ་བོད་པ་ཚོ་ལ་ཡ་བཀའ་དྲིན་ཆེ་ཤོས་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་87ལ་ཕེབས་བསྡད་ཡོད་དེ་ད་ང་ཚང་མ་ལོག་མཁྱེན་མཁྱེན་པ་རེད། སྔས་མ་ནང་བཞིན་ད་ས་གནས་མང་པོ་ཅིག་ལ་ཆིབས་བསྒྱུར་གནང་ཡ་ཚོ་གི་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་ཨ་ནི་ཅིག་113བར་དུ་བཞུགས་ཡ་ཡིན་པ་དང་བཅུ་ཕྲག་གཉིས་ལྷག་བཞུགས་ཡ་ཡིན་པ་དང་དེ་ཚོ་ད་ཡང་སེ་བཀའ་སློབ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་བླ་མའི་ངོས་ནས་དགོངས་པ་ད་ཅིག་དགུང་ལོ་རིང་པོ་བཞུགས་ཡ་གི་དེ་ཡང་སོ་སོའི་ཁེ་ཕན་ཆེད་དུ་མ་ཡིན་པ་འཛམ་བུ་གླིང་སྤྱིའི་ཁེ་ཕན་དང་ལྷག་པར་དུ་ང་ཚོ་བོད་རིགས་ཚོ་ཁེ་ཕན་ཡོང་ཡ་གི་ཆེད་དུ་འདུག་སེ་གནང་གི་ཡོད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན། འདི་རང་བཞིན་གྱིས་ང་ཚོ་བླ་སློབ་དང་འབྲེལ་བ་བཅས་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་བླ་མ་དང་ང་ཚོ་སློབ་མ་ཡིན་པའི་ཆ་ནས་བླ་མ་དང་སློབ་མའི་གི་འབྲེལ་བ་དེ་བཟང་པོ་བྱུང་བ་ཡིན་ན་བླ་མ་ཡིན་ནའི་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ཕན་གྱི་ཡོད་རེད། ད་ཡིན་ནའི་ང་ཚོ་སློབ་མ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་འདི་ཚོ་གང་ཡིན་པ་ཇི་བཞིན་མ་རྟོགས་པའི་ཐོག་ནས་ཨ་ནི་ལས་ཀ་སྣ་ཚོགས་ཅིག་བྱེད། ཨ་ནི་སྐབས་རེ་སྐབས་རེ་སྐུ་མདུན་གྱི་དགོངས་པ་དང་མ་མཐུན་པའི་ལས་ཀ་དེ་འདྲ་བྱུང་པ་ཡིན་ན། བླ་མ་ལ་ཐུགས་ཕམ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་བླ་མ་གིས་བཞུགས་མ་བཞུགས་མི་འདུག་དགོངས་པ་འདྲ་བོ་བྱས་ན་སྐུ་ཚེ་རིང་པོ་བརྟན་གྱི་མ་རེད་པ། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་མང་གི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་སློབ་མ་མཚན་ལྡན་ཅིག་བྱས་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ང་ཚོ་ཅིག་སྨོན་ལམ་ཡིན་ནའི་རེད། ད་ནང་བཞིན་ཅིག་སྐྱབས་འཇུག་ཡིན་ནའི་རེད། ད་འདི་གས་དེ་ཞུས་བསྡད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན། སྐུ་ཚེ་ཞབས་པད་བརྟན་ཡུན་དེ་རིང་ག་ལ་ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡག་གི་རེ་བ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པས་སོང་ཙང་ཨ་ནི་ཚང་མ་ལ་འོ་དེ་འབད་བརྩོན་གནང་རོགས་བྱེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་སླར་ཡང་ད་དྲན་སྐུལ་ཞུ་ཡ་གཅིག་ལ་ང་ཚོ་བོད་པ་འདི་གས་དེ་ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ང་ཚོ་བཙན་བྱོལ་ནང་གྱར་བསྡད་ཡོད་རེད། བོད་ནང་ཡོད་མཁན་བོད་མི་འདི་གས་དེ་ད་དངོས་གནས་དྲང་གནས་ཀྱི་རྦད་དེ་ཅིག་སེམས་ཤུགས་དང་བློས་བཏང་དང་དེ་གས་དེ་ཧང་སང་ཡག་གི་ད་ང་ཚོའི་བསམ་ཡུལ་ལས་འདས་པ་དེ་འདྲ་རེད། ཨ་ནི་སྲོག་ཤོར་བའི་གནས་ཚུལ་མང་པོ་ཡོང་རེད། ད་བོད་སྤྱི་པའི་རྩ་དོན་དོན་དག་ལ་ཡང་བོད་ནང་ཡོད་མཁན་བོད་མི་མང་པོ་ཅིག་གི་སྲོག་ཤོར་ཡོད་རེད། དེ་གས་དེ་ཆུད་ཟོས་སུ་འགྲོ་གི་མ་རེད་དེ་ངས་བསམ་གི་ཡོད། ག་རེ་ཟེར་ན་ཁོ་དེ་གས་དེ་གི་ད་བོད་སྤྱི་པ་ལ་བསམ་བཏང་བྱས་ནུས་པ་སྤུངས་བཞག་པ་དེ་གས་དེ་ཁོ་གཅིག་གཅིག་གཅིག་ཡར་བསྡོམས་བྱས་ནི་མཐའ་མའི་གི་ང་ཚོ་བབས་ས་གཅིག་ལ་ཡར་སླེབས་ཡོང་གི་ཡོད་པ་གཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཅེས་ཐེངས་གཅིག་རང་ལས་འགུལ་སྤེལ་བྱས་བོད་པའི་དཀའ་རྙོག་སེལ་ཡ་དང་དེ་ཚོའི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་བོད་ནང་ཡོད་མཁན་ཚོའི་བོད་པ་ཚོའི་སྙིང་སྟོབས་དང་ཨ་ནི་ཞུམ་པ་མེད་པའི་གི་སྙིང་སྟོབས་དང་ཨ་ནི་ཁོ་རང་ཚོའི་གི་ལྷག་བསམ་དང་ཁོ་རང་ཚོའི་གི་བློས་གཏོང་དང་དེ་གའི་ཚང་མ་ལོ་ལ་ཡང་རྗེས་སུ་ཡི་རང་ཞུ་གི་ཡོད། ང་ཚོ་བཙན་བྱོལ་ནང་ལ་ཡང་སྲོག་ཤོར་དགོས་ཡ་དང་དེ་འདྲའི་གི་ཉེན་ཁ་དེ་འདྲ་ཡོད་མ་རེད། ད་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་རང་དབང་ལུང་པའི་ནང་ལ་བསྡད་ཡོད་རེད། བོད་ནང་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ང་ཚོ་ཚང་མ་ལོག་ཤེས་ཀྱི་ཡོད་རེད། བོད་ནང་ལོགས་ལ་ད་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་བྱེད་ཀྱི་ཡོད་དུས་ཙམ་པ་ད་ང་ཚོ་བཙན་བྱོལ་ནང་ཡོད་མཁན་དེ་གས་དེ་ཨ་ནི་ཅིག་བོད་པའི་སྐད་ཡིག་རེད། ཆོས་དང་རིག་གཞུང་འདི་ཚོ་ལ་ཡ་སྲུང་སྐྱོབ་བྱེད་ཡག་ཆེད་དུ་ཨ་ནི་ཤུགས་ད་སྔར་ལས་ལྷག་པ་རྒྱག་དགོས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་སོ་སོའི་སྲོག་ལ་ཐུག་གི་ཡོད་པ་ཡིན་ནའི་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་འབད་བརྩོན་ཞེ་པོ་ཅིག་གནང་གི་འདུག་ཨ། ད་ང་ཚོ་རང་དབང་ལུང་པའི་ནང་ཡོད་མཁན་ཚོ་སོ་སོའི་སྐད་ཡིག་སྦྱང་ཡ་དང་ཨ་ནི་ཅིག་བོད་པའི་གི་ཆོས་ལ་དོ་སྣང་སྤྲད་ཡ་དང་རིག་གཞུང་དང་བོད་ནང་ལོགས་ཁོར་ཡུག་གི་གནས་སྟངས་དང་དེ་ཚོ་ལ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་དེ་རིང་ལོ་གསར་གྱི་འཚམས་འདྲི་དང་མཉམ་དུ་དེ་འདྲ་ཞིག་དྲན་སྐུལ་ཞུ་ན་བསམ་པ་རེད། དེ་ཡིན་དུས་ད་ད་ལྟ་གང་ལྟར་ལོ་གསར་པ་འདི་ལ་ཡ་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོ་སོ་སོ་སོའི་གི་འདོད་པ། སོ་སོ་སོའི་གི་རྨི་ལམ་གང་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་འདོད་པ་ཡིན་རྨི་ལམ་ཡིན་ཟེར་བྱས་འདུག་ཅེས་བསྡད་དེ་འགྲུབ་པའི་གལ་ཡོད་མ་རེད། དེ་ཚོ་ལ་དཀའ་ལས་བརྒྱབ་བྱས་འགྲུབ་པ་རེད་བྱས་ན་ཨ་ནི་ཏན་ཏན་འགྲུབ་ཐུབ་ཀྱི་རེད། ཨ་ནི་སྐུ་གཟུགས་བདེ་པོ་ཡོད་པ། ཨ་ནི་ཡོང་བ་ད་ནད་མེད་པ། ཨ་ནི་ཅིག་སོ་སོ་གཅིག་པོ་མ་རེད། སོ་སོའི་གི་གཡས་གཡོན་གྱི་འཁོར་ཚང་མ་ལོ་ཨ་ནི་དགའ་པོ་སྐྱིད་པོའི་སྒང་ལ་ཡང་རོལ་ཐུབ་ཡག་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།